གཟིགས་མོ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་ཨ་ནི་Tibet NYND གི་ནིའུ་ཡོག་རྒྱལ་ས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་རེད་བ། ད་ད་རིང་དེ་ང་ལ་ཁ་སང་དྲ་རྒྱ་གི་བརྒྱུད་ནས་པོ་སི་ཊར་ཅིག་ཁྱབ་བསྒྲགས་ཅིག་སླེབས་མཐོང་སོང་། ཨ་ནི་པོ་སི་ཊར་གི་ཁྱབ་བསྒྲགས་དེ་མཐོང་དུས་ག་ནས་དངོས་གནས་ཡིན་ནམ་མིན་ནམ་བསམ་ནས་དོགས་པ་འདྲ་ཅིག་བྱུང་སོང་། དེ་ཡིན་དུས་ག་ནས་དེ་ནས་དེའི་སྐོར་ལ་ངས་སྐད་ཆ་ཞིག་དྲི་ག་ལ། ཨ་ནི་ངེད་ཀྱི་best friend ཁྱེད་རྣམ་པ་ཚོ་མཁྱེན་གསལ་ལྟར་རེད། ཀརྨ་བསྟན་དར་ལགས་ཁོང་རྩ་ལ་དེ་འདྲ་ཞིག་སླེབས་བསྡད་ཡོད། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས། མ་མཇལ་ཡུན་རིང་། ད་ཌོག་ཊར་ཨེན་ཌི་གི་དེ་ཚོ་ང་བི་ཌིའོ་ནང་ཞེ་དྲག་བླུག་རོགས་བྱེད་མི་འདུག་དེ་ཚོ་ཁོ་ཡང་གྲོགས་པོ་གཞི་མ་ཅིག་རང་ཡིན་ས་རེད། རེད། དེ་འདྲའི་གོ་བ་གོ་བ། ཁ་སང་ང་གཉིས་COVID-19ཁབ་དེ་དང་པོ་སྦྱར་བ། ཨ་ནི་ཕྱི་ལོགས་ཞེ་དྲག་མ་འགྲོ་མ་ཐུག་ལ་སོ། རེད། གཉིས་པ་དེ་ད་ཁ་སང་ང་རག་ཚར། ཁྱོད་ལ་རག་ཚར་བ། ད་ཐུག་ན་འགྲིག་འདུག་དེ་གི་ད་ལྷོད་ལྷོད་བྱས་ནས་ཐུག་ཡ་མཉམ་དུ་ལ་བི་ཌིའོ་བཟོ་ཡ་བྱེད། དྲི་བ་ལན་འགའ་ལན་ཡིན་པ། སྤྱང་པོ་ཡོད་རེད་མི་དེ། ང་ལ་དེ་འདྲའི་པོ་སི་ཊར་ཞིག་རག་ཟེར་བ། དེ་ཡིན་དུས་ག་ནས་དེའི་སྐོར་ལ་ང་ལས་མང་ང་ཁྱེད་རང་གིས་ཤེས་ཀྱི་རེད་བ། ཡ་ཡ་ཡ། དེ་ཡིན་དུས་ག་ནས་ང་ལ་འགྲེལ་བཤད་ཅིག་རྒྱག་རོགས་བྱེད་ད་ལབ་ཡ་ཡིན། དེ་པོ་སི་ཊར་དེ་ག་རེ་ཟེར་ན་ཁྱེད་རྣམ་པ་ཚོར་སྟོན་བཞག་ན། 2021གི་ད་འོས་མཐའ་མ་གི་སྲིད་སྐྱོང་གི་ཀེན་ཌི་ཌེ་ཊི་རྣམ་པ་གཉིས་ཡོད་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལགས་དང་སྐལ་རྡོར་ལགས་ཁོང་རྣམ་པ་གཉིས་ལྷག་དུས། ཨ་ནི་སྐལ་རྡོར་ལགས་ནིའུ་ཡོག་ལ་ཡང་བསྐྱར་ཕེབས་ཀྱི་ཡོད་རེད་ཟེར་གོ་སོང་། ཡ་ད་དེ་ཚོ་ཛ་དྲག་པོ་དེ་ལ་དངོས་གནས་དྲང་གནས་ཁོང་ཁ་ཚ་འོ་དེ་ལས་ཁུངས་ནས་མར་གསལ་བསྒྲགས་གནང་བ་དང་ཨ་ནི་རྒྱ་གར་གི་ད་ཡུལ་ལུང་ཚང་མ་སྐོར་ར་རྒྱག་ད་མཐའ་མ་མཐའ་རྒྱ་ཁ་ཚོང་ལ་དྭགས་ལ་ཀེམ་པེན་དེ་བྱས་དེ་ད་སོང་གནངས་ཉིན་ཀ་ཏ་རིག་7ལ་དེ་ལ་ཞབས་སུ་འཁོར་བོ་རེད། ཏ་རིག་7ལ། ཁོང་ཏ་རིག་7ལ། སྤྱི་ཟླ་4པ་གི་ཏ་རིག་7། སྤྱི་ཟླ་4པ་ཏ་རིག་7། ཨ་ནི་ང་ཚོ་ཧོལ་དེ་དེ་ག་རང་རེད། ཁྱེད་རང་ད་ལྟ། ཨ་ལེ་ཧོལ། འདི་པོ་སི་ཊར་ཏག་ཏག་རེད། ཨ་ལེ་ལེ་ལེ། ག་རེ་ཟེར་གོ་ཤར་ཊེ་རེ་སི། གུལ་ཤན་ཊེ་རེ་སི། 37 ཨ་ནི་ང་ཚོ་སྤྱི་ཁང་དུ་ཕ་ག་ཐུག་མ་རེད། ཐག་ཉེ་པོ་རེད། ཨ་རེ་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་གི་ཐག་ཉེ་བོ་དེ་ལ་ཡོད་པ་གུལ་ཤན་ཊེ་རེ་སི། ཁང་པའི་ནམ་བར་5915རེད་ཤག་ཨ་ནི་ཨེ་ཝེ་ནིའུ་37རེད་ཤག་ཝུཌ་སའིཌ། ནིའུ་ཡོག་11377། སྤྱིར་བཏང་སྐལ་རྡོར་ལགས་སྔོན་མ་ཡང་ནིའུ་ཡོག་ཆ་ཚང་སྐོར་ར་ཅིག་རྒྱག་ནས་ཕེབས་ཚར་སོང་བ། ཕེབས་ཚར་ཕེབས་ཚར། ཕེབས་ཚར་རེད། རྒྱ་གར་དང་ག་ས་ག་ནས་སྐོར་ར་ཆ་ཚང་རྒྱག་རེད། ད་ཡང་བསྐྱར་གཉིས་པ་རྒྱག་ནས་བསྡད་དགོས་རེད། ཨ་ནི་དེའི་སྐབས་དེ་ལ་ཕེབས་ནས་དེ་འདྲའི་སྐབས་དེ་དུས་COVID-19གི་ན་ཚ་ཛ་དྲག་ཤོས་སྐབས་ལ་རེད། དེ་མ་ཚད་པའི་ཁོང་ཀོ་བིཌ་དེ་བཞིན་སྙུང་རེད་ཟེར་གོ་སོང་། དེ་དངོས་གནས་ཡིན་ན། རེད། ད་ཏོ་ཊེ་སི་པོ་སི་ཊི་ཏོ་ས་ཁོང་ཀོ་རན་ཊིན་བཞུགས་དགོས་ཐུག་སོང་། ཡིན་ན་ད་ང་རང་ཚོ་ནང་པའི་བླ་མ་དཀོན་མཆོག་གི་བཀའ་དྲིན་གྱིས་ད་ཁོ་སྐྱོན་ཡོད་མ་ད་ང་རང་གཞིས་བྱེས་བོད་མི་ཡོངས་རྫོགས་ཀྱི་ཆེད་དུ་ད་མགོན་སྐྱབས་ར། དེ་མ་ཚད་པ་ད་ང་རང་གི་རེ་བ་འདྲ་བོ་ལ་དངོས་གནས་དྲང་གནས་དེ་རིང་མཐའ་མ་མཐའ་མཇུག་དེ་ལ་ས་གནས་ནིའུ་ཡོག་ན་རྒྱ་ཟེར་ད་ཨ་རིའི་ཁོངས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་ཡོངས་རྫོགས་ཨ་ནི་རྒྱ་ཆེའི་མི་མང་ཡོངས་རྫོགས་ཀྱི་ཆེད་དུ་ད་ང་རང་ཚོ་སྲིད་སྐྱོང་ལས་བྱེད་གཉིས་རྐུབ་བཀྱག་གཉིས་ནང་ན་ད་སྐུ་ངོ་སྤེན་པ་ཚེ་རིང་དང་སྐུ་ངོ་སྐལ་རྡོར་ལགས་གཉིས་ཡོད་རེད་བ། འོ་རེད། ཁོང་རྣམ་པ་མཉམ་ཞུགས་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ང་རང་གི་མི་མང་ཐམས་ཅད་ལ་མཇལ་འཕྲད་གནང་ཐུབ་ཡ་ད་ཨ་ནི་ད་ག་ནང་བཞིན་གྱི་ཅིག་སོ་སོ་ལ་སེམས་ནང་དོགས་པ་གནང་གི་ཡོད་རྒྱུ་དེ་ཕར་དྲི་བ་དྲིས། ཨ་ནི་ཁོང་རྣམ་པ་གི་དེ་ལ་ཅིག་རྒྱབ་ལས་ཅིག་གནང་བ་ན་ང་རང་ཚོ་འོས་བླུག་ཡ་ལ་ཕན་ཐོགས་རྒྱ་ཆེ་ཅིག་ཡོད་རྒྱུ་རེད་དྲན་སོང་། ཡིན་ན་ད་མ་ལས་ཀྱི་ན་སྐུ་ངོ་སྤེན་པ་ཚེ་རིང་ཕེབས་ཐུབ་མ་སོང་། ཡིན་ན་ད་སྐུ་ངོ་སྐལ་རྡོར་ལགས་འདི་ལ་ཞབས་སུ་འཁོར་གི་འདུག་ཨ་ནི་དེ་འདྲ་སོང་ཙང་ད་རྣམ་པ་ལྷན་རྒྱས། ང་རང་ཚོ་རྒྱབ་སྐྱོར་གནང་མཁན་རྣམ་པ་ཡིན་ན་ཕེབས་ཀྱི་རེད། ཨ་ནི་རྒྱབ་སྐྱོར་མ་གནང་རྣམ་པ་ཐམས་ཅད་ད་དེ་ལ་ཆ་ཤས་ལེན་གྱི་ཕེབས་བྱས། ཨ་ནི་དྲི་བ་དྲིས་ལན་དང་ཅིག་ག་རེ་ཡིན་ན་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཅིག་སང་ཉིན་སོ་སོ་གི་འོས་དེ་བླུག་དུས་སྐབས་སུ་འགྱོད་པ་མེད་རྒྱུ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་དེ་དངོས་གནས་དྲང་གནས་ཡག་པོ་འདུག་ད་ནིའུ་ཡོག་ཟེར་ཡ་དེ་འཛམ་བུ་གླིང་གི་དེ་ནས་ཅིག་ཨ་མི་རི་ཀ་དེ་སྤྱིར་བཏང་འཛམ་བུ་གླིང་གི་རྒྱལ་ཁབ་ལྟེ་བ་གཅིག་དང་ནིའུ་ཡོག་དེ་ད་ཅིག་གྲོང་ཁྱེར་ཆེ་ཤོས་གཅིག་དང་འཛམ་བུ་གླིང་ཚང་མ་གི་ལྟད་མོ་ལྟ་བསྡད་ས། ཨ་ནི་དམངས་གཙོ་དང་ད་ཅིག་དོན་དུ་ཐོག་ནས་དཔེ་མ་སྲིད་པའི་ཅིག་ནུས་པ་ཚད་མཐོན་པོ་ཡིན་རྒྱུ་ཅིག་ཡིན་དུས་ད་འཛམ་བུ་གླིང་གི་དཔེ་ལྟ་ས་ཆགས་ཀྱི་ཡོད་རེད་བ། རེད་རེད། དེ་དཔེ་ལྟ་ས་ཆགས་དུས་ག་ནས་ད་སྔོན་མ་དང་མ་འདྲ་བ་ནིའུ་ཡོག་ནང་ལོགས་ལ་བོད་པ་ཡིན་ན་དཔེ་ཚད་མཐོན་པོ་སླེབས་བསྡད་ཡོད་རེད་བ། ཧང་སང་རེད། དེ་ནས་དེ་ཡིན་དུས་ག་ནས་ང་རང་ཚོ་ཚང་མ་གིས་དེ་ནས་ཅིག་ཁོང་གིས་གསུངས་པ་ནང་བཞིན་གྱི་སྐལ་རྡོར་ལགས་ཀྱི་རྒྱབ་སྐྱོར་གྱི་རྣམ་པ་ཡིན་ན་འདྲ། རྒྱབ་སྐྱོར་རྣམ་པ་མེད་ན་འདྲ། དམངས་གཙོ་གསོལ་རས་དེ་སྔོན་མ་ནས་གནང་ཚར་རེད། ཚང་མ་ལ་ཐོབ་ཐང་འདྲ་འདྲ་ཡོད་དུས་ཨ་ནི་ཅིག་དྲི་བ་དྲིས་ལན་དང་དེ་འདྲའི་གི་ཐོག་ནས་ཨ་ནི་དུས་ཐོག་ལ་ཕེབས་ཐུབ་ན་ཨ་ནི་ཡག་པོ་ཞེ་པོ་འདུག་ཕེབས་ས་དེ་རྣམ་པ་ཚོ་ལ་ད་ཅི་ཞུས་ཚར་བ་ཡང་བསྐྱར་ཅིག་ཞུས་བཞག་ན། གུལ་ཤན་ཊེ་རེ་སི། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གི་ཐག་ཉེ་བོ་བྱས། ཁང་པ་གི་ཨང་གྲངས་དེ་ཨ་ནི་5915། 37 ཨེ་ཝེ་ནིའུ་རེད་འདུག་བ། ཝུཌ་སའིཌ་ལ། སྤྱིར་བཏང་ངེད་ཀྱི་དེ་ལོ་ཀེ་ཤན་དང་ཁ་བྱང་ཚང་མ་པོ་སི་ཊར་ཚང་མ་དེ་ནང་ལ་བཞག་ཡོང་གི་རེད། ཨ་ནི་ཆུ་ཚོད་དང་པོ་ལ་ཉིན་གུང་གི་ཆུ་ཚོད་དང་པོ། སྤྱི་ཟླ་4པ་གི་ཚེས་པ་7རེད་བ། རེད་ལ། 4པ་7། འོ་དེ་འདྲ་ཡིན་དུས་ག་ནས་དེ་ནས་ཚང་མ་ཕེབས་རོགས་བྱེད་ཞུ་ཡ་ཡིན་རེད་བ། ཨ་ནི། གྲོགས་པོ་དེ་གྲོགས་པོ་གི་ས་ཆ་ལ་བཞག་ཡ་དང་ཆབ་སྲིད་དེ་ཆབ་སྲིད་ཀྱི་ས་ཆ་ལ་བཞག་ཡ་དེ་དཔེ་གལ་ཆེན་པོ་རེད་མི་འདུག་བས། 100%རེད། དེ་ཧང་སང་ཡ་རེད། ད་ང་རང་ཚོ་འོས་བླུག་མ་བླུག་ལ་ཡ་དེ་སོ་སོ་ལ་ཆ་ཤས་ད་དམངས་གཙོ་གསོལ་རས་མ་གནང་བ་དེ་ང་རང་ཚོ་ལ་ཐོབ་ཐང་དེ་འོས་གཅིག་རེད། དེ་སོ་སོ་སུ་ལ་བླུག་མ་བླུག་སོ་སོ་འདོད་པ་བྱེད། ཨ་ནི་འོས་བླུག་ཚར་ཞོར་གི་ང་རང་ཚོ་གྲོགས་པོ། Of course གྲོགས་པོ་is long term གྲོགས་པོ་དེ་ར། དེ་འོས་ཤོག་ལ་ཡ་དེ་ལོ་ལྔ་ལྔ་ལ་རེད། འོས་ཤོག་ལ་ཡ་དེ་ལོ་ལྔ། Every 5 years they change it. Then ཚར་བ། རེད་བ། གྲོགས་པོ་ལ་ཡ་དེ་ང་རང་ཚོ་ མུ་མཐུད་ནས་གནས་དགོས་ཡ་གནས་དགོས་ཡ་དེ་རེད་བ། སྤྱི་ཚོགས་ལ་ཡ་དེ་མུ་མཐུད་ནས་གནས་དགོས་ཡ། སྤྱི་ཚོགས་ལ་བདེ་འཇགས་ལ་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། དེ་འདྲ་སོ་སོ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ། འོ་སོ་སོ་ལ་ག་རེ་ཡོད་བ་དེ་སོ་སོ་ལ་འདོད་པ་དང་ཕན། གྲོགས་པོ་གྲོགས་མོ་ང་རང་ཚོ་སྤྱི་ཚོགས་དེ་སྲ་བརྟན་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་འོས་བླུག་མ་བླུག་ལ་ཡ་དེ་སོ་སོ་གི་ཤེས་བྱ་ཡོང་ཐུབ་ཏུ་ཉམས་ཞིབ་བྱེད་མི་དེ་གི་ཕན་ཐོགས་ས་རེད་དང་ཐོགས་ས་མ་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་དེ་གི་ལས་ཀ་བྱེད་ཐུབ་ས་ཐུབ་ས་མ་རེད། བོད་ཀྱི་རྩ་དོན་དེ་སེལ་ཐུབ་ས་རེད་སེལ་ཐུབ་ས་མ་རེད། རེད་རེད་རེད། རྒྱུ་མཚན་དེ་ཆེད་དུ་ལ་ད་ཕེ་རོ་ཆེ་ཞུ་བ་རེད་བ། ཉམས་ཞིབ་བྱེད་དགོས་རེད་བ། དེ་ཅིག་སྐད་ཆ་བཤད་ནས་དྲི་བ་རྩ་ནས་མ་ལེན་ན་ཨ་ནི་ཅིག་ཧ་གོ་མ་རེད་བ། ད་དེ་ལ་འོ། དེ་རེད། རྒྱབ་སྐྱོར་རྣམ་པ་མ་ཡིན་པ་ཚོ་ཕེབས་ནས་དྲི་བ་ཅིག་ལེན་འོང་ན་གསལ་པོ་ཆགས་ཡོང་གི་རེད་བ། དེ་ལ་ཡང་དེ་ད་ག་རང་དེ་ནས་སོ་སོ་རང་གི་འོས་འཕེན་པའི་ཉིན་མོ་དེ་ལ་སུ་གཅིག་གི་ལག་པ་ལ་བཀག་ཡོང་གི་མ་རེད། མིག་ལྟ་ཡོང་གི་མ་རེད། ང་རང་སུ་སྤྲད་ན་སོ་སོ་འདོད་པ་རེད་བ། དེ་རང་། འོ་དེ་ཡིན་དུས་དེ་ནས་རྣམ་པ་ཚོ་ཚང་མ་བོད་ཟླ་མ་རེད། སྤྱི་ཟླ་4པ་གི་ཚེས་པ་7། ཆུ་ཚོད་དང་པོ། ས་ཆ་དེ་གུལ་ཤན་ཊེ་རེས། 37 Avenue. 37 Avenue. Thank you. ཨ་ནི་ཕེབས་རོགས་བྱེད་ཞུ་ཡ་ཡིན། ཨ་ནི་thank you very much རེད་བ། རེད། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས། ཨ་ནི་མཇལ་ཡོང་། ཏ་རིག་འདི་ན། ཨ་ནི་ཁྱེད་ཀྱིས་དེའི་སྐོར་ལ་གསུང་བཤད་གནང་བ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། Not a problem. You always welcome. You are my best friend. ཨ་ནི་ཊ་ཊ་བཱའི་བཱའི། ཡང་བསྐྱར་མཇལ་བ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཌོག་ཊར་ནི་ད་ག་རེ་མི་ལན་གཅིག་ཙམ་བིའུ་ཆགས་ཚར་འདུག་ཝའོ། རེད། ཡ། ཆགས་ཡོད་མ་རེད། ག་བ་ཆགས་ཡོད་རེད། ཡ་ངོ་ནི་བཱའི་བཱའི། ད་ཁོ་མང་པོ་སྐད་ཆ་བཤད་དེ་རེད་ལྷག་འགྲོ་ས་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ངེས་པར་དུ་ཕེབས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡ་བཱའི། ཚེ་རིང་། དགའ་ཞུ། ནད་མེད། དོན་གྲུབ། Love you all. བོད་རྒྱལ་ལོ། Love you all. Love you all. ཡ་ཡ་བཱའི་བཱའི།